Question and answer, singing drawing ལ། ཝེ་ངེ་ལ། Singing drawing. ཁྱོད་སིང་གལ་རེད་མིང་གལ་རེད། སིང་གལ་ཡིན་ལ། སིང་གལ་རེད། སིང་གལ་ཡིན་སིང་གལ། སིང་གལ་ཡིན་པས། མ་རེད་སིང་གལ་ཡིན་པས་སིང་གལ་ཡིན་པས། སིང་གལ། ཨ་འདྲ་ཡིན་ན་སིང་གལ། ཞེ་སྡང་སིང་གལ་རེད། ཨ་ནི། མི་དེ་ཚོ་ལ་ཡི་ད་ཡ། སིང་གིང་ཌྲོ་ཡིང་དང་འབྲི་ཆུ་ཐོབ་དགའ་བོ་རེད། འབྲི་ཆུ་ཐོབ་དང་སིང་གིང་ཌྲོ་ཡིང་དགའ་བོ་རེད་ལོས་ད། ད་དེ་འབྲི་ཆུ་ཐོབ་ལ་དེ་ཞིག It means ཁྱོད་དགའ་བོ་ར། ཁྱོད་དགའ་བོ་ཅི་རེད་ཁོ་མཉམ་ཅི་མ་ར། ཨ་ནི་ཁྱོད་དང་འབྲི་ཆུ་ཐོབ་དགའ་བོ་རེད་ག་ཅི་ལབ་བ། ཨ། Hey you guys, ངས་རྩ་སྐྱོར་འདུག་ད། ཁོ་དྲང་པོ་བཤད་ད་ར། མ་རེད་མ་རེད་མ་རེད་མ་རེད། མ་རེད་མ་རེད། ཁྱོད་འབྲི་ཆུ་ཐོབ་སྣང་བ་འདུག་དེ་བཟང་པོ་པོ་སྣང་བ་པོ་པོ། བཟང་པོ་པོ་པོ། བཟང་པོ་ར་ད། བཟང་པོ་ཨིས་པོ་ར་ད། བཟང་པོ་ཨིས་པོ། ཁོ་པུར་ཏུ་ར། རེད། ཁོ་ཚོ་མ་རེད། བཟང་པོ་ཨིས་པོ་རེད། བཟང་པོ་རེད། བཟང་པོ་ཨིས་པོ། པོ་ལབ་ན་ག་ལ་འོ་དོན་ད། བཟང་པོ་ཁོ་འདི་ཤི་དང་མིང་བཟང་པོ་རེད། མ་རེད། བཟང་པོ་ད་ཁོ་མིང་ར། པོ་པོ་དེ་ད་ཧ་མ་གོ་ཡ། པོ་པོ་ག་ཅིག་ན་ཁོ་རེད། ཁོ་མེད། ཁོ་མེད། ངའི་བསམ་ཚུལ་འདི་ཡིན་ཟེར། གཞས་བཏང་མཁན་ནང་ནས་ཁོ་པོ་པོ་ཡིན་ན་ཡིན་ཟེར། ཡིན་ན་བཟང་པོ་ཡིན་པོ་པོ་ར། ཡིན་གྱི་འདུག་ཨོ་ཀེ། ཀྲི་ན་མི། འབྲི་ཆུ་ཐོབ། ཨ་ནི་ག་རེ་ཟ། བཟང་པོ་པོ་པོ། ཨ་ནི་ཀྲི་ན་མི། ཨ་ནི་ཡང་གཅིག་ད། མ་ར་གསུམ་ཆ་ས། བཞི་བ་དེ་ལ་ཡོད་དེ་ག་རེ་ཟ་ཅི་ཡང་དེ་ཚེ་ལས་ཚེ་ལས། ཚེ་ལས་སུ་ད་ཡ། ཚེ་ལས་མ་རེད། ཨ་ལ་ཨེག་སི་ཊ་ཞིག་དེ། དེ་ཚོ་ཤི་རང་ནས་ཁྱོད་ག་འདི་ན་རུ་ཨ། ཁོ་མིང་ག་རེ། ཨེས་ཨེས་བཀྲ་ཤིས་ལ། ཨེས་ཨེས་བཀྲ་ཤིས། ཨེས་ཨེས་བཀྲ་ཤིས་རེད་ས། ངས་ཨེག་སི་བཀྲ་ཤིས་རེད་ས། ང་རང་ནོར་སོང་། མོར་དང་མོ་ཧ་གོ་དང་མོ་སིང་གར་མང་ཆེ་མོ་ཅམ་པོ་ཡོད་རེད། ཨེག་སི་ཨེག་སི་བཀྲ་ཤིས་རེད་ས། ཨེག་སི་ཨེག་སི་ཀི་ཨེས་ཨེས། ཨེག་སི་ཨེག་སི། ཨེག་སི་ཨེག་སི། ཨེག་སི་ཨེག་སི་བཀྲ་ཤིས་རེད་ས། ང་། འབྲི་ཆུ་ཐོབ་ཡིན་པར། དེ་ཚོ་བྱེད་དང་། གཞས་ཡག་པོ་བཏང་གི་འདུག་ར། ཨ་ནི། ཡག་པོ་འདུག་ག་རེ་སྣང་བ་འགྲོ་གི་འདུག་གས་འབྲི་ཆུ་ཐོབ་ལ། སྐད་ཆ་ཞུ་སྟངས་དང་། ཁྱེད་འབྲི་ཆུ་ཐོབ་ལ་པ་རའི་ཝེཊ་ལི་སྐད་ཤེས་ཀྱི་སའིཌ་ལ། བི་ཛི་འདུག་བི་ཛི་འདུག་པར་ཊི་འདུག་དང་། ཨ་ནི་ཉིན་གུང་། ངོ་ཐོག་མེད། ཉ་དེ་ཡོད་དང་། ད་ལྟ་བར་དུ་ཉ་དེ་ཡོད། ཉི་མ་ང་ཕ་ཡོད་དུས་ཙམ་པ་རྒྱ་གར་ཡོད་དུས་ཙམ་པ། འཆམ་པོ་ཡོད། ཐུག་ས། བེང་ལོར་ལ། ཁྱོད་རྒྱ་གར་འགྲོ་ཡིན་པ། ངའི་ཅ་ལག་སྐྱེལ་རོགས་བྱེད་ཡིན་པ། ཨ་མ། ཁྱོད་ཅི་མ་ཟ་ཡིན། ཨ་སྐྱེལ་རོགས་བྱེད་ར་འོང་རེད། ཁྱོད་ཅི་མ་ཟ་ཡིན། ངའི་ཅ་ལག་སྐྱེལ་རོགས་བྱེད་ངས། རྒྱ་གར་འགྲོ་མཁན་སུ་ཡིན་ན་ངས་ཅ་ལག་སྐྱེལ་རོགས་བྱེད་ཡོད་ལ། ཅི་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 བསྐུར་རྒྱུ་ངས་ཅི་ཅི་ཅི་བསྐུར་ཟ། ང་འགྲོ་མཁན་སུ་ཡིན་ན་ཅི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 ་བསྐུར་རྒྱུ་ཡ། སུ་འགྲོ་གི་ཡོད་ན་ང་ལ་ཡིན་གཅིག་མིན་གཅིག་ལབ་རོགས་བྱེད་ལོ། ཅི་ཅི་ཅི་བསྐུར་རེད། ཡིན་གཅིག་མིན་གཅིག་ལབ་རོགས། ད་དེ་རིང་ཝི་ལོག་འདི་ཏིས་རིང་པོ་བྱས་རེད་ཤག་ག་ཅིག་ན་ན་འདི་མུག་པང་གོ་ཅིག་ར། ཨ་ནི་སོ་སྐད་ཆ་མང་པོ་བཤད་ཡིན་ར། ཨ་ནི་ཙི་གི་རེད་ལ་ད། ད་འབྲི་ཆུ་ཐོབ་གཡུག་ཤི་ར། བཟང་པོ་པོ་དང་ཅི་ན་མི་ཨེག་སི་ཨེག་སི་བཀྲ་ཤིས། འདི་ན་ཧ་མ་སོ། ད་ཤི་ན་མ་སོ། ད་བསམ་བློ་བཏང་ཟིག་གོ། མ་རེད་ཅི་ད་མེར་ད་ཡང་། ཅིག་ད་མ་ད། ཅི་ན་མི། གོ་མ་སོང་གི་ལ། ཅི་ན་མི། ཅི་ན་མི་ཙམ་ཞིག་ཅི་ན་མི། ཅི་ན་མི་ག་ད་ག་ལ། ག་རེ་ཧ་ག་ག་རེ། ཧ་ག་མ་ད་ཡ། སྐབས་ཅི་བྱས་ག་རེ་ད་ག་རེ། ཅི་ན་མི་ག་ད་ག་ལ་སོ། ག་ལ་གོར་ཐུང་ད། སིང་གི་ཀྲིན་ག་ད་ག་ལ། ཨོ་ཀེ། སིང་གི་ཀྲིན་ག་ད་ག་ལ་སོ། སིང་གི་ཀྲིན་ག་ད་ག་ལ་དང་འོ་ལེ། ཞེ་ཅིག་ཞེ་དང་། ཁོ་རང་གི། ཅི་ན་མི། ང་མ་སོང་། ཨ་ད་མ་ས་ར། ང་ལ་ཡང་ལོ་ཅེ་ན། ཨ་ད། སིང་གི་ཀྲིན་མིང་ལ་བཟོས་རེད། བཟོས་བཟོས་ར། གཞས་ནང་ལ་སེང་གེ་སྒྲོན་གར་དང་གར་ལས་རེད། ཅི་ཉམ་མི་གར་དང་གར་ལས་ཟེར། ཨ་ལས་ཨང་། ངས་སྐྱོ་ག་ཅིག་ལབ་འདུག་བསམ། ང་ཞེས་ཞུ་མི་འདུག་ལ། ཞེས་ཞུ་ལས་འདུག་མི་མང་ཚོ། མི་མང་ཚོ་ཞེས་ག་ཚོད་བཟོས་ཡིན་པས། ཞེས་ག་ཚོད་བཟོས་ཡིན་པས་ལས། བཟོས་ཤོག་ཞེས་ག་རེ་ཤོག་ང་གཞས་བཏང་དགོས། གཞས་བཏང་ཡ་དགོས་ཡ། दिल का दरिया ག་ཅིག་ལི་རིག་སི་དེ་ཚོ་ད་ལྟ་ཡི་དཔེ་ཡག་པོ་བཏང་གི་རེད། दिल का दरिया ར། ཅིག་བཏང་ཡིན་ད། ཡིན་ད། དེ་ལ། དེ་ཟེར་ག་དེ་བཟོ་གོ་ལ་ནི་བཏང་། རེ་རེ་ཞིག་བཏང་། ལུག་པ་ནང་ནས་དེ་རང་ཁྱེད་ཤི་ཟ་གི་ཟ་གི་བཏང་གོ། དེ་མཐོང་གི་འདུག་སིང་གིང་སྒྲོན་གྱི་སེན་མོ་དེ་ཚོ་དང་མོ་རང་རང་གི་ཨོ་རི་ཇི་ནལ་རེད་ད། དེ་ད་ཐུབ་ཚ་ཞིག་ཨ་ལེ། དེ་མཐོང་གི་འདུག་སེན་མོ་དེ་འདྲ་རིང་པོ་འདུག་ཨ་མ་ག་ཅིག་སེན་མོ་བཅོས་ཡས་ཚང་མ་གཟིབ་ཤག་ཚང་མ་གཟིབ་རེད། དེ་སེན་མོ་དེ་ཚོ་མོ་རང་ག་ཅིག་ཨོ་རི་ཇི་ནལ་རེད་ད། ཤེས་ན་ནེ་ཅུ་རལ། ད་བཏང་ར། ཨོ་ཁེ། ད་མོ་གཞས་ཅིག་བཏང་ཡ་ཡིན་ལ་ས། གཞས་ཅིག་བཏང་ཡིན། ཨོ་ཁེ་སིང་གིང་ནི། བཏང་ར། ཨམ་ཅོག་ལུན་ཤ་ཡ། ཨོ་ཁེ་ཡིན་ད། ངས་འདི་ཟུར་ལ་སིང་གིང་སྒྲོན་གྱི་ཅེ་ནལ་གྱི་མིང་ངས་བཞག་ཡོད། ཁྱེད་རང་ཚོ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ད་མ་ཡི་མེད་ད་ལོ། ག་མེར་གོ་མ། ཡ་बह गया इस बात पे बन ही गया खुद को मुझे तू समझ मेरी जरूरत तू बन गया। बात देखी नजरों के सस्ते रहा तेरे लिए कसम तेरे बिन अब न लेंगे कभी दम तुझे कितना चाहने लगे हम तेरे साथ हो जाने के कदम तुझे कितना चाहने लगे हम। ཝའོ། ད་ཧིན་དི་གཞས་ད་ཧང་སང་ཡག་པོ་བཏང་སོང་། ཐུགས་རྗེ་གནང་སིང་གིང་སྒྲོན་ལ། ཨ་ནི་རི་ཡལ་གྱི་སྐད་ཆ་བྱས་ན་སིང་གིང་སྒྲོན་གྱི་ཤམ་ཐོ་ཡ་ཧང་སང་ཡ་འདི་རེད་ཤག་བེ་བི་འདྲ་བོ་ཅིག་ཡ་སོབ་སོ་བྱས་རྒྱུ་གཙོ་བོ་བྱས་འོ་འདི་རེད་ཤག་འགྲམ་པ་དེ་ཚོ་ཤམ་ཐོ་དེ་ཚོ་ཡ་ར་ཚང་མ་འདི་རེད་ཤག་མ་ར་ཁྱུ་ཊི་པའི། ཨོ་ཁེ། ཨ་ནི་སིང་གིང་སྒྲོན་འདི་བཟང་པོ་སྤུ་ག་ཞིག་གཞས་ཡག་པོ་ཅིག་བཏང་དང་ཅིག་བདམས་དང་། འཁྲབ་པ་ད་ཡང་། འཁྲབ་པའི་མི་ཤེས་ན་ཙང་ལ། Oh my god། དེ་ཡང་ལོང་གོ་ལས་ཤིག་འཁྲབ་པའི་ད་ང་ཚོ་ཕྱི་ལོགས་འགྲོ་ཡ་ནང་ལོགས་འཁྲབ་མེད། ང་འདི་ལ་ཡོད། ཕྱི་ལོགས་ཕ་གི་འདིར་འཁྲབ་ལོ། འཁྲབ་དགོས་འཁྲབ་དགོས། ད་ད་ལྟ་ང་ཚོ་ལས་གོ་ལ་ཏི་ཕོན་སི་ལ་སླེབས་བསྡད་ཡོད་རེད། ད་ད་ལྟ་སིང་གིང་སྒྲོན་གྱི་འཁྲབ་པ་ཡིན་ལ་སོ་དེ་ད་ཕྱི་ལོགས་ཡིན་པ་ཆ་ཤི་ར། ཨ་ནི་ཁོ་མིང་ག་རེ། ཊི་ན་མི་ག་ཅི། ཊི་ན་མི་ག་ཅི། ཁ་ནི་བཏང་ཡ་ཤེས། ཊི་ན་མི་ཁ་ཏེ་ཁ་ལ་ས། ཤུགས་ཆེ་སི་ལ་ད་དེ་གུ་ར། ཊི་ན་མི་ཁ་ཏེ་ཁ་ལ་དེ་པོ་དེ་ཤིང་མི་ད་ལོ་ཡ་ཤེས་ས་ཤི་ནོར་གྱོ་བཏང་ལ་ཡ་ཤེས་ཨ། ཀེ་ལ་མང་པོ་ཟ་ན་ཤར་ད་ཤར། ཨེ་ལ་ཊི་ན་མི་ཁར་ད་ཁར་ས། ཁར་ད་ཁར་རེད་ཀི་ཁར་ད་ཁར། ཁར་ད་ཁར། ཨ་ལེ་ཊི་ན་མི་ཁར་ད་ཁར་ས། ཨ་མ། པེ་རིས་ནི་ག་ག་ཀེ་དང་སོ་ཕ་ཡུ་བོད་ཞིང་གི་མི་དག་ཁ་རེ་ག་སོ་ཟ་མོ་ཟིག་གེ། ཀེ་ཉན་པོ་དང་ཉན་པོ་དང་། དངོས་གནས་ཡག་པོ་དང་། གོ་ནས་ཡག་པོ་གང་ཚ་དང་དང་། ཡག་པོ་ཤེས་མེད། གད་མོ་མ་ཤོར་ད། ཕྱི་ལོགས་ལ་བཏང་། མར་མར་འདི་ཕྱི་ལོགས་ད་གཞས་འཁྲབ་པེར། ཕྱི་ལོགས་འདི་གུང་མར་ད། ཉན་མི་ཡ་ཞེ་ལེ་བས་བཏང་བ་དེ་དེ་སོ། གཞན་ཆེ་ག་ཞིག་བཏང་བ་ར། ཡ་ཡ་ཨོ་ཁེ་ད་དང་། ཅི་ཉན་མི་ཅི་ཉན་མི་ཡ་ཅིག་ད་ལོ་བཏང་བ་ལོ། ཞེ་ཆེ་ག་ཞིག་བཏང་བ་ལོ། ཞི་མ་ཤིང་མི་ད་ལོ། ཤུགས་ཆེ་བཏང་ཡ། དཔེ་ཞིམ་པོ་མ་བཏང་བ། པིར་གིར་དང་ང་གཉིས་མེག་ཌིན། བུ་མོ་ང་ཐེ་བ་ཁྱི་ཞིག་ལ་ཡོད་རེད། ང་ནི་གཅིག་པ་དེ་མར། ན་ནིང་གི་ད་ས་ས་སུ་སུ་ཕོ་ཚར། ཆི་གེ་ཆི་གེ་ཧར། ཆེ་མ་ཆེ་མེ། ཆེ་འོ་ཆེ་དེ་ཆེ། སྟོང་པ་པ་དེ་མར། པི་ཀ་བ་ད་བར། ཅི་ན་མི་ཁ་ད་ཁར། འདི་པི་གེ་སར། སེང་གེ་སྒྲོན་ཁ་ད་ཁར། འོ་འདི། འོ་འདི་འོ་འདི་འོ་འདི། ཡག་པོ་བྱས་ནས་ཤུགས་ཆེ་ཟེར། སེང་གེ་སྒྲོན་ཁ་ད་ཁར་ལས། ང་ནི་པེ་རིས་ནས་ག་ག་སྐད་དང་སོས་པའི་བོད་སེང་གེ་ག་རེ་ག་རེ་གོ་དེ་ཟབ་མོ་ཞིག་གི་དེ་ཚོ་ནང་ལ། དེ་ཡག་པོ་དང་། ག་འདི་སྦྱངས་རེད་ག་རེ་ད་ལྟ་རང་སྦྱངས་རེད་སྔས་མ་ནས་ཤེས་ཀྱི། སྔས་མ་ནས་འདི་ཞིག་ཡོད། ཨ་རེ། སྔས་མ་ནས་འདི་ཞིག་ཡོད། བོད་པ་བུ་རེད་དོ། བོད་པ་བུ་རེད་དེ་པེ་རིས་ནས། ཨ་ཧ། འོ་འདི་ག་ཅིག་ཌའི་ལོག་འདི་ཏག་ཏག་བཏང་། འདི་འདི་འདི། ལ་སོ་བཏང་ས། ཏིས་ཀོ། ཡ་ཡ་ངས་ཀེམ་ར་མཐོང་མི་འདུག་གོ། ང་ཚོ་པེ་རིས་ནས་ག་ག་གི། འོ་དེ་དེ་བཏང་། ང་ཚོ་ཟབ་མོ་ཞིག་གི་སུ་གི་རིབ་སི་ས། ཤུགས་ཆེ་ཟིན་ད། བཏང་འགྲོ། ཁྱོད་བཏང་དེ་ད་ཁོ་འགྲོ་དེ་ཤ། མ་རེད་མ་རེད་ཉ། སྐར་མ་གཅིག་གོ། སྐད་དང་སོ་ཕའི་བོད་སེང་གེ་མི་རྟག་ཁ་ར་ཁ་ཁ་ར་ཁོ་ཟབ་མོ་ཞིག་གི་སུ་གི་རིབ་ས་ས། ཞྭ་མོ་ཅིག་གོན་རེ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 ་ག་ལོ་ད་ཀུ་ཅི་པི་རེ་ཤེ་ཀྱོ་ཝ། ཀུ་ཅི་པི་གེ་གོ་གོ་ད་ག་ད་གི་གོ། ང་ད་ང་གོ་ཡག་པོ་ཤེས་མེད། ཉོ་བེ་རེ། རྒྱ་གར་སྐད་དང་སོ་ཕའི་བོད། རྒྱ་གར་སྐད་དང་སོ། རྒྱ་གར་རྒྱ་གར་རྒྱ་གར་ཨ་ལེ་རྒྱ་གར་གྱི་སྐད་དང་སོ། རྒྱ་གར་སྐད་དང་སོ་ཕའི་བོད་སེང་གེ་མི་རྟག་འདི་དང་། སེང་གེ་མི་རྟག་ལབ་ན། ཁོ་ལས་དང་། ཤེས་ཀྱི་མི་འདུག་ལབ་གོ། ན་ཟ་དྲི་ཡ་མི་ཉན་གོ་རིམ། ད་ང་ཚོ་ཕྱི་ལོགས་ལ་འགྲོ་ཡ་ཡིན་ཨ་ནི། ད་ངོ་ལ་སེང་གེ་སྒྲོན་གཞས་འཁྲབ་ཀྱི་རེད། སེང་གེ་སྒྲོན། ངའི་ཡུ་ཊུབ་ཆེ་ནལ་སབ་སི་ཀ་རའིབ་བྱེད་ལབ་ཁྱོད་རང་ང་ཅི། ཚང་མ་ལ་ཉེ་ག་ཟེ་སེང་གེ་སྒྲོན་ཉེ་ག་ཟེ་ཡུ་ཊུབ་ལ་ཡོད་རེད་སེང་གེ་སྒྲོན། སབ་སི་ཀ་རའིབ་བྱེད་རོགས་གྱིས། སེང་གེ་སྒྲོན་20་རེད་སབ་སི་ཀ་རའིབ་བྱེད་རོགས་གྱིས། དེ། རིམ་དེ་ལུང་ཞིང་། ཁ་གོ་ཁྲ་གོ་ལ་མ་ཏ་མ་ཏོ་ཁྲ་གོ་ལ། ཁ་བྲལ། མ་ཏ་མ་ཏ། མ་ཏ་མ་ཏ། ག་འདྲ་ཡོད་བྱེད་དེ། ཁ་ཚན་ཉི་མ་ཉི་མ་འཁྲབ་ས། ཏ་ཏ་ལེགས་དོན་ནི་མ་ཏ་མ་ཏ་གོ་ཡོད། མ་ཏ་མ་ཏ་འཁྲབ་ས་ནི། མ་ཏ་མ་ཏ་ཆུ་མ་སེ། མ་ཏ་ཨ་ཙ་ཨ་ཙ་ཡུ་ཊུབ་བཟོས་ཡིན་པ། ཞེས་སུ་བ་ཅིར་མ་ཏ་མ་ཏ་ནི། བཟང་པོ་བ་ཅིག་ཁོ་གི་ཏ་ཏ་ལ་ཟེར་ནི། ཞེས་ཞེས་མང་པོ་ཡོད་རེད། ཏ་ཏ་བཟོས་ཡོད་དེ་ནི་མ་ཏ་མ་ཏ་བཟོས། མི་ཡོད་ཟེར་དང་པོ་ཏ་ལབ་ཡན་མ་ཏ་ལབ་གོ་ནོ། མ་ཏ་མ་ཏ་བཟོས་ཡོད་དེ། ཁག་པོ་ཆགས་ཡོད་རེད་དེ་འདྲ་བྱས་ན། མ་ཏ་མ་ཏ་བཟོས། མ་ཏ་མ་ཏ་བཟོས་དོ། མ་ཏ་མ་ཏ། མ་ཏ་མ་ཏ་ཆགས་དོ་ཉི་མ་ཉི་མ་ང་ཆགས་མ་ཐུབ་པ། ང་དྲན་པ་མི་འདུག་དྲན་པ་ཉེ་དྲན་པ། ཨ་ཅག་ག་ཅི་ནས་ཡིན་པ་ཨ་ཅག་དྲན་པ་བརྟན་པོ་མེད། སེང་གེ་སྒྲོན་ང་གཉིས་ཕྱི་ལོགས་འགྲོ་ཡིན་པ། ཨ་ནི་ཁྱེད་རང་ཚོ་ཕྱི་ལོགས་ཀྱི་བི་ཌི་ཡོ་ལྟ་དགོས་ར། སེང་གེ་སྒྲོན་སེང་གེ་སྒྲོན། དེ་ལ་སྡུག་ཁྱོད་ལྟ་དེ་ཤ། དེ་ལྟ། ལྟ་མོ་གཡུག་གི་རེད་ད། ཉན་པ་དཔེ་གཡུག་གི་རེད་ད། གཡུག་ཡ་མ་རེད་ད་དེ་སྒང་ལ་བཞག་རེད་ད་དེ། ཡ་མི་ཨ་ཅག་གཡུག་ས་རེད་ད་གེ་དཀོན་མཆོག་འདི་འདི་ཊེ་ལེན་ཊི་འདི་ཉམས་པ་རེད་ལེ། གང་ལ་ཤ་ཤ། འགྲོ། སེང་གེ་སྒྲོན་གྱི་གཞས་འདི་མང་པོ་མཐོང་ནས་འཁྲབ་པ་བཅས་གཏོང་བའི་གཅིག་ཉན་དགོས་ཨ་ཡིན་ད་སེང་གེ་སྒྲོན། One, two, three. སླེབས་ནི་ཚར་རེད་ད་དེ་ལ་སླེབས་ཚར་ར་སེང་གེ་སྒྲོན་ར་རིལ་གཅིག་བསླབ་དགོས་བསམ་ཟེར་ར། རིལ་དེ་བསླབ་ཐུབ་དགོས་འདུག་ཨ་ནི་མོ་ལ་ཧིན་དི་གི་ཀོ་རི་ཡོ་གྷ་ར་ཕི་ཌན་སི་གཅིག་བསླབ་ཡ་ཡིན་པ་ངེད་ཀྱིས། ཨ་ནི་བསླབ། ཨ་ནི་མོ་ལམ་སང་ཤེས་ཆོག་ཆོག་དེ་རེད་ཤག་ལྟ་སོ་ཅིག་ལ་མོ་ལ་པ་ལ་སི་པོ་ཡིན་ཊི་སྤྱང་པོ་གྲུང་པོ་ཞུ། ལམ་སང་ཤེས་ངེས་དེ་རེད་ཤག་ར། ངས་བསླབ་ཚར་ཡིན་ད་ག་འདྲ་བྱེད་ཡིན། One, two, three. ལ་ཀི་ལོ་ཀི་ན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 ་ན་ནི་ནི་ནི་ཀི་སི་ཅ་ཏ་ཏ་ཀ་རེ་ག་དེ་བ་ག་ནི་ཡིན་ད། ཅི་ཏི་ཅ་རི་ཀ་རེ་ག་དེ་བ་ག་ནི། ཨ་ཙ་ཙ། ཨ་ལམ་སང་འདི་དེ་ད། One, two. ཨ་ནི་འདི་འདི་བྱེད། མ་རེད། མ་རེད། ཨ་འདི་བྱས་ཨ་འདི་འདི་བྱས། ཨོ་ཀེ། ཨོ་ཀེ། ག་ལེ་ག་ལེར་ད་ཡང་། ལམ་སང་ཨོ་ཀེ། ཨ་ལམ་སང་། ཨ་ལེ། མིའུ་ཛིག་ཨོ་ཀེ། ད་སི་ཊར་ཊི་ཇུས་ཀྱི་དེ་རིང་། ད་སེང་གེ་སྒྲོན་ང་གཉིས་ད་དེ་ག་རང་ལ་ཡུ་ཊུབ་ཆེ་ནལ་འདི་ཀློ་སི་བྱས་ཡིན་ར། ཨ་ནི་གལ་སྲིད་སིང་ཡིང་ཀྲུན་གྱི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ད་ང་ཚོ་ཝི་ལོག་འདི་ནི་དཔེ་ཧང་སང་རིང་པོ་ཆགས་རིང་པོ་ཡོད་ཆགས་སོང་། ད་ཀཊ་ད་བྱེད་ཡིན་ད་གོ་ག་ས་ལ་ར། ཨ་ནི་ཁ་ཤས་ཅིག་ལ་ང་གཉིས་ཟ་ལོ་ལོ་ཅན་དེ་དེ་ར་ཁ་མ་མང་པོ་རྒྱག་ར། ཀྱི་མ་ཀྱི་མ་ལ་མོ་སས་པེན་སི་འགྲོ་དེ་ཇོ། ཨོ་དེ་ཚོ་ཀཊ་བྱེད་ཡིན་པ། ཨ་ནི་ང་རང་ཚོ་གི་གཞན་པ་ཀོན་ཝར་སེ་ཤན་ག་ཚོད་བྱེད་རྒྱུ་ཚང་མ་ཁྱོད་རང་ཚོར་སྟོན་ཡིན། སིང་ཡིང་ཀྲུན་གཅིག་ལ་ཡོད། ཨ་ནི་ཨ་ཅག་ང་སྐད་བཏང་ཡིན་ལ་ཐུགས་རྗེ་གནང་ལབ་ཡིན་པ། ཨ་མོ་ཊོ་ཊལ་ར། ད་ལྟ་ར་ང་ལ་ཡི་བིག་ཕེན་ཡིན་ལབ་ཟེར་ར། འོ་དེ་ལ་རོ་ཅིག་མི་འདུག་ད་ལབ། ཨ་ཅག་ཏིབ་ལེ་ཅིག་ནི་ང་ཚོ་བིག་ཕེན་ཡིན། ཨ་ཅག་རང་དེ་འདུག་དེ། ཨ་ལེ། ང་ལ་མ་ས་ལེ་འདི་ར་ཡིན་ལབ། ཁྱོད་ད་དེ་རང་འདུག་ལབ། ཁྱོད་ཅི་ད་ཆེ་ནལ་ར་ལབ་གར་ལ་འོར་ལབ། ཨ་ཅག་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ཅག་ཏིབ་ལེ་ཅིག་ནི་ལ་སབ་སི་ཀ་རའིབ་བྱེད་རོགས་གྱིས། ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གྱིས་ལབ། ཀུ་ཤུ་ལབ། ང་ད་ཧང་མ་ཟེར་ར། བཊ་མོ་ག་ཅིག་ཆེ་ནལ་ལ་གལ་སྲིད་ཁྱོད་རང་ཚོ་སབ་སི་ཀ་རའིབ་བྱེད་ན་2K་ཆགས་ན་ཨ་ནི་ང་ལ་ཁ་ལག་ལ་སྐད་བཏང་ཡོད་རེད་ཤག 2K་ཆགས་པ་བྱེད་ད་ར། 2K་ཆགས་པ་བྱེད། ཨ་ཅག་རང་ཀེག་བཏང་ཡིན་ཀེག། ང་ལ་ཀེག་བཏང་ཡོད་པས། ཀེག་ཀེག་ཀེག་ཀེག། ང་ལ་ཀེག་བཏང་ཡོད་པས། ང་ལ་ཀེག་བཏང་ཡོད། ཀེག་ཕ་གི་འགྲོ་ཕ་གི་ལ། ཀེག་ན་ཀེག་ཆགས་ཏེ། ག་ཟེར་ཏེ་ཟེར་ལོ། ཡ་ཡ་སིང་ཡིང་ཀྲུན་ཨ་ནི་ཐུགས་རྗེ་གནང་། སིང་ཡིང་ཀྲུན་དུས་ཚོད་སྟེར་བ་དང་སིང་ཡིང་ཀྲུན་ཨ་མ་དུས་ཚོད་སྟེར་བ་ང་ཚོ་སྐྱིད་པོ་ཡོད་བྱུང་སོང་། གལ་སྲིད་འདི་ཝི་ལོག་འདི་ཡག་པོ་འགྲོ་ན་ནེགསི་དྲི་བ་དྲིས་ལན་ང་སིང་ཡིང་ཀྲུན་ཨ་མ་གར་འགྲོ་ཡ་པ། ཨ་མ་སྐད་བཏང་ཡ་རེད། འདི་ནས་ང་ནེགསི་ཝི་ལོག་སུ་མཉམ་དུ་འགྲོ་ག་ཨ་ནི་ཁྱོད་རང་ཚོ་ང་ལ་ཀོ་མེན་ཊི་བྲིས་ན་ང་འོ་དེ་མཉམ་འགྲོ་ཡ་ཡིན་པ། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་། བཱའི་བཱའི། སིང་ཡིང་ཀྲུན་བཱའི་བཱའི། ད་སིང་ཡིང་ཀྲུན་ང་གཉིས་ཕར་རེ་ཞིག་ཁ་ཁ་རེ་ཞིག་ཨ་ཅག་ཡ་ནི་ཁ་ཁ་རེད་འདུག་སིང་ཡིང་ཀྲུན་ཕར་ང་ཕར། བཱའི་བཱའི་སིང་ཡིང་ཀྲུན། འཁྲུངས་སྐར་དུས་ཆེན་ཐུག་གོ། སིང་ཡིང་ཀྲུན་འགྲོ། ཡ་ཨ་ནི་སིང་ཡིང་ཀྲུན་འགྲོ་སོང་། ད་ང་ནང་ལོག་འགྲོ་ཡིན་པ། མཚན་གྱི་ཆུ་ཚོད་དཀོན་མཆོག་ག་ཚོད་འདུག་ད། སིང་ཡིང་ཀྲུན་མཉམ་དུ་ཁ་མ་རྒྱབ་རྒྱབ་རྒྱབ་ར། ཆུ་ཚོད་9་པ་རེད། ཨོ་ལ་ལ་ཆུ་ཚོད་9་པ།